ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སུ་ལམ་རིམ་བཀའ་ཁྲིད་མུ་མཐུད་སྩལ་གནང་མཛད་བཞིན་པ། བོད་མིས་རང་ལུས་མེར་སྲེག་བསྟུད་མར་གཏོང་བཞིན་པ་དེར་ཨ་རི་གཞུང་གིས་ཐུགས་འཚབ་ཆེན་པོ་ཡོད་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་ལྡི་ལིར་འཚོགས་པའི་རྒྱལ་སྤྱིའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་སར་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་མཉམ་འབྲེལ་ཚགས་ཚུད་ཤོས་ཀྱི་རྒྱལ་སྤྱིའི་གཟེངས་རྟགས་ཐོབ་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཆོས་སྡེ་ཆེན་པོ་དགའ་ལྡན་དུ་ཉིན་དྲུག་རིང་ལམ་རིམ་ཆེན་མོའི་གསུང་ཆོས་སྩལ་གནང་མཛད་པའི་རྗེས། ད་རིང་ཕྱི་ཚེས་6ཉིན་དཔལ་ལྡན་འབྲས་སྤུངས་སུ་ཆིབས་བསྒྱུར་གྱིས་ལམ་རིམ་བཀའ་ཁྲིད་མུ་མཐུད་བཀའ་དྲིན་ཆེ་གནང་མཛད་འདུག་སྔ་དྲོ་ཕྱག་ཚོད་9པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་དགའ་ལྡན་ནས་འབྲས་སྤུངས་བློ་གསལ་གླིང་གཙུག་ལག་ཁང་གི་ཆོས་རའི་མདུན་ཐང་དུ་ཆིབས་བསྒྱུར་བསྐྱངས་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་རྩེ་ཆོས་རྗེ། བློ་གླིང་མཁན་རིན་པོ་ཆེ། སེར་སྨད་མཁན་རིན་པོ་ཆེ་མཆོག་གིས་དབུས་གསུང་ཆོས་སྦྱིན་བདག་གི་སྐུ་ཚབ་རྣམ་པ། བློ་གསལ་གླིང་གྲྭ་ཚང་གི་དབུ་ཆོས་རྣམ་གསུམ་བཅས་ཀྱིས་སྤྱན་རྒྱ་སྤོས་སྣེས་སྔོན་བསུས་ཏེ་གཙུག་ལག་ཁང་གི་རྟེན་གཙོ་དང་མགོན་ཁང་བཅས་ལ་གནས་གཟིགས་མཛད་པའི་རྗེས་སུ་བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་བསྟུན་ལམ་རིམ་གསོལ་འདེབས་དང་ཡོན་ཏན་གཞིར་གྱུར་མ་བཅས་གསུང་འདོན་མཚམས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས་སུ་༸གོང་ས་མཆོག་གིས་ཆོས་འབྲེལ་དབུ་འཛུགས་མཛད་འདུག་ཟབ་མོ་རྟེན་འབྱུང་སྐོར་སྔོན་འགྲོའི་ཆོས་འབྲེལ་མཛད་དེ་ལམ་རིམ་བཀའ་ཁྲིད་མུ་མཐུད་སྩལ་གནང་མཛད་ཡོད་པ་རེད། ཕྱི་ཚེས་6ནས་8བར་སྒོ་མང་གྲྭ་ཚང་དུ་བཞུགས་གདན་འཇགས་རྒྱུ་ཡིན་ཞིང་། ད་རེས་ཀྱི་གསུང་ཆོས་ཀྱི་སྦྱིན་བདག་ནི་ཡོངས་འཛིན་གླིང་ཚང་བླ་བྲང་དང་། ཤར་རྩེ་གྲྭ་ཚང་གཉིས་ཀྱིས་གཙོས་བྱང་རྩེ་གྲྭ་ཚང་དང་འབྲས་སྤུངས་ཚོགས་ཆེན། འབྲས་སྤུངས་སྒོ་མང་གྲྭ་ཚང་། འབྲས་བློ་གསལ་གླིང་གྲྭ་ཚང་། སེར་བྱེས་གྲྭ་ཚང་། སེར་སྨད་གྲྭ་ཚང་། རྒྱུད་གྲྭ་སྟོད་སྨད་གཉིས། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་། བློ་གླིང་སྤྲུལ་སྐུ་ལྷན་ཚོགས། སེར་བྱེས་བྲག་རི་བླ་བྲང་། ཌོག་ཊར་བེ་རི་བཅས་དང་། དེ་བཞིན་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་དངོས་སུ་སྦྱིན་བདག་ཁོངས་སུ་ཞུགས་གནང་མེད་ཀྱང་གསུང་ཆོས་ལ་ཞལ་འདེབས་ཕོན་ཆེ་ཕུལ་གནང་བཞག་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་མཱ་རི་ཡ་ཨོ་ཐེ་རོ་མཆོག་གིས་བོད་མིས་རང་ལུས་མེར་སྲེག་གི་ཐོག་ཐུགས་འཚབ་ཀྱི་རྣམ་འགྱུར་ཤུགས་ཆེ་བསྟན་གནང་འདུག་ཁ་སང་ཕྱི་ཚེས་5རེས་གཟའ་ལྷག་པའི་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་མཱ་རི་ཡ་ཨོ་ཐེ་རོ་མཆོག་གིས་བོད་མིས་རང་ལུས་མེར་སྲེག་བསྟུད་མར་གཏོང་བཞིན་པ་དེར་ཨ་རི་གཞུང་གིས་ཐུགས་འཚབ་ཆེན་པོ་ཡོད་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་གོང་དུ་ཞུས་པའི་བསྒྲགས་གཏམ་དེའི་ནང་། བོད་རིགས་གནས་སྡོད་ཀྱི་ས་ཁུལ་ཁག་ཏུ་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་ཚད་ཇེ་མང་དུ་འགྲོ་བཞིན་པ་དེར་ཨ་རི་གཞུང་གིས་ཐུགས་འཚབ་དང་བློ་ཕམ་ཧ་ཅང་ཆེན་པོ་ཡོད། རྒྱ་ནག་གཞུང་གིས་བོད་མིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་དོན་རྐྱེན་དེ་དག་འགོག་ཐབས་བྱེད་པའི་སྐབས་སུ། བོད་ནང་ཆོས་དད་དང་སྨྲ་བརྗོད། འདུ་འཛོམས་ཀྱི་རང་དབང་སོགས་ཀྱི་ཐད་སྔར་ནས་ཡོད་བཞིན་པའི་དམ་དྲག་ཐོག་སླར་ཡང་དམ་དྲག་ཤུགས་ཆེ་རུ་བཏང་ཡོད་ལ། རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་ལ་དམའ་འབེབས་དང་། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཚན་སྨད། བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་སྣང་ཆུང་ཁྱད་གསོད་བྱས་པ་སོགས་ལ་བརྟེན། གནས་སྟངས་དེ་བས་ཛ་དྲག་ཏུ་གཏོང་བཞིན་ཡོད་པའི་སྐྱོན་བརྗོད་གནང་འདུག་དེ་བཞིན་ཨ་རི་གཞུང་གི་བསྒྲགས་གཏམ་དེའི་ནང་། ཨ་རིའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་འབྲེལ་ཡོད་རྒྱ་ནག་གཞུང་གི་དཔོན་རིགས་དང་ལྷན་དུ་བོད་མིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་ཐད་ཀར་གླེང་སློང་གནང་ཡོད་པ་དང་། ཨ་རི་གཞུང་གིས་རྒྱ་ནག་གཞུང་ལ་བོད་མིའི་དཀའ་ངལ་སེལ་ནས་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དགོས་པའི་རེ་འདུན་ཡང་བཏོན་གནང་ཡོད་པ་དང་། བོད་ནང་རང་ལུས་མེར་སྲེག་མཚམས་ཆོད་པའི་རེ་བ་ཡོད་ཅེས་གསུངས་འདུག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ནག་ཆུ་ཁུལ་གྱི་དགེ་འདུན་པ་བསྟན་འཛིན་བག་གྲོ་ལགས་ད་ལྟ་སྟོད་ལུང་ནང་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་འདུག་བསྟན་འཛིན་བག་གྲོ་ལགས་ནི་ནག་ཆུ་རུ་སར་ཉི་མ་ཤང་གྲོང་ཚོ་བཞི་པའི་ནང་གི་ཕ་མཐུ་སྟོབས་ལགས་དང་མ་ལྷ་སྒྲོན་ལགས་གཉིས་ཀྱི་བུ་ཡིན་ཞིང་། ཁོང་ཆུང་དུས་འབྲི་གུང་བཀའ་བརྒྱུད་ཀྱི་འབྲོང་ངུར་དགོན་དུ་གྲྭ་ཞུགས་གནང་ཡོད་པ་དང་། ད་ལྟ་ཁོང་དགུང་ལོ་27རེད་འདུག་ཁོང་གིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་མཁན་ཚོའི་འདྲ་པར་ལག་འཁྱེར་ཁ་པར་གྱི་ཐོག་མི་གཞན་ལ་བཏང་པའི་ཉེས་དམིགས་ཕོག་ནས་འཛིན་བཟུང་བྱས་ཡོད་པ་དང་། བོད་ཟླ་9པའི་ཚེས་29ཉིན་རྒྱ་མིས་འཛིན་བཟུང་བྱས་ནས་བོད་ཟླ་10པའི་ཚེས་11ལ་དགོན་པར་ལོག་བཏང་སྟེ། ཉིན་གྲངས་གསུམ་རིང་ཁོང་དགོན་པའི་གཉེར་པ་ཡིན་པའི་ཆ་ནས་དགོན་པའི་དངུལ་རྩིས་སྤྲོད་བྱས་ཚར་བའི་མཚམས་དེར། སློབ་གསོ་སྤྲོད་ཡུལ་ཞིག་ཏུ་འགྲོ་དགོས་ཟེར་ནས་མགོ་སྐོར་བཏང་སྟེ་ཁྲིད་བཞག་བོད་ཚེས་17ཉིན་རྒྱ་གཞུང་གིས་ཁོང་གི་ནང་ཚང་ལ་ཁ་པར་བཏང་བཅུག་ནས། བསྟན་འཛིན་བག་གྲོ་ལགས་སྟོད་ལུང་ཁུལ་གྱི་བཙོན་ཁང་ཞིག་ཏུ་ཡོད་པ་དང་། ལོ་གཅིག་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་ལན་བྱས་པའི་རྗེས་སུ། ཁོང་གི་ནང་མི་ཞིག་ཐུག་འཕྲད་བྱེད་པར་ཕྱིན་ཡོད་ཀྱང་། ཁོ་གཉིས་བར་ངོ་འཕྲད་བྱེད་དུ་བཅུག་མེད་པ་རེད། རྒྱལ་སྤྱིའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་མཉམ་འབྲེལ་ཚགས་ཚུད་ཤོས་ཀྱི་རྒྱལ་སྤྱིའི་གཟེངས་རྟགས་ཤིག་ཐོབ་གནང་འདུག་ཕྱི་ཚེས་5དང་6གཉིས་ལ་རྒྱལ་ས་ལྡི་ལིའི་ནང་འཛམ་གླིང་ཞི་བདེ་གོང་འཕེལ་ཞིབ་འཇུག་ཐེབས་རྩ་ཁང་དང་། འཛམ་གླིང་མཉམ་འབྲེལ་མཐུན་ཚོགས། ཡང་རྒྱ་གར་གྱི་མཉམ་འབྲེལ་མཐུན་ཚོགས་བཅས་གསུམ་གྱིས་རྒྱལ་སྤྱིའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་ཞིག་གོ་སྒྲིག་གནང་ཡོད་པ་རེད། ཚོགས་ཆེན་དེའི་སར་རྒྱལ་ཁབ་12་ལྷག་ཙམ་གྱི་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་མཉམ་ཞུགས་གནང་ཡོད་པའི་ནང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཚོགས་ཞུགས་གནང་བཞག་གོང་ཞུས་ཚོགས་ཆེན་དེའི་ཐོག་དང་བླངས་སྤྱི་ཚོགས་ཞབས་ཞུ་བ་མཉམ་འབྲེལ་མཐུན་ཚོགས་དང་། ཚོང་ལས་དང་ཤེས་ཡོན་སློབ་གསོའི་མཉམ་འབྲེལ་མཐུན་ཚོགས་སོགས་རིགས་མི་འདྲ་བའི་ལས་དོན་སྤེལ་གནང་མཁན་མཉམ་འབྲེལ་མཐུན་ཚོགས་ཁག་13་ལ་ཆེ་བསྟོད་ཀྱི་གཟེངས་རྟགས་གནང་ཡོད་པའི་གྲས་སུ། བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་མཉམ་འབྲེལ་ཚགས་ཚུད་ཤོས་ཀྱི་རྒྱལ་སྤྱིའི་གཟེངས་རྟགས་དེ་ཐོབ་གནང་འདུག་2005་ལོར་གསར་འཛུགས་གནང་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཀྱིས་གཟེངས་རྟགས་དེ་བཞེས་གནང་ཡོད་པ་དང་། ཁོང་གིས་ད་ལྟའི་ཆར་སྒྲིག་འཛུགས་དེའི་འོག་བོད་མིའི་གཞིས་ཆགས་ཁག་ནང་གི་མཉམ་འབྲེལ་ཚོང་གི་སྡེ་ཚན་150་ཙམ་ཡོད་པའི་སྐོར་ང་ཚོའི་གསར་འགོད་པར་འགྲེལ་བརྗོད་གནང་བཞག་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་དོན་འཇགས་དགོས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། རྒྱལ་གཅེས་དཔའ་བོ་དཔའ་མོ་92་ཀྱིས་ཨ་ནི་རང་ལུས་མཆོད་མེ་ཕུལ་གནང་མཁན་དེ་འདྲ་བྱུང་ཡོད་རེད། དེའི་ནང་ནས་དཔའ་བོ་དཔའ་མོ་གྲངས་77་ཨ་ནི་འདས་གྲོངས་ཕྱིན་པའི་གནས་སྟངས་ཆགས་ཀྱི་ཡོད་རེད།